མ་ལ་ཇུ་ལེ། ཉེ་ཞ་ཚང་མ་ལ་མཁྱེན་མཁྱེན་པ་ཡིན་ནོག་ལེ། ཏ་རིག་25ཞག་ག་ང་ཏང་ངི་བུ་མོ་ཞིག་ལ་དྭགས་ནས་ཨ་ཀི་ལིང་ང་བཞུགས་མཁན་ཅིག་ཁོང་མིང་ང་བསྟན་འཛིན་འོད་ཟེར། ལོ་21། ཏ་རིག་25སྤེ་ཤལ་ཇ་ཧ་ཟི་ནང་ང་ཨེར་ཕོར་སི་ཇ་ཧ་ཟི་ནང་ང་ལྡི་ལི་ཡ་ཊ੍ރིཊ་མེན་ཊ་ཕི་ཡ་ཁྱོངས་ཏེ་ཡིན་ནོག། ཁོང་ང་དེ་ན་ཞག་ག་25ཞག་ག་ཕི་ཏོག Trauma Center, All India Institute of Medical Science ནང་དེ་ན་ཞག་ག་ག་ལི་6ཅིག་ག་ཨེཌ་མིཊ་ཌོག་ཊར་གུན་ཅོ་ཨ་མཛད། དེ་ནས་དེ་རིང་དག་ས་ལྟ་ན་གན་ཊ་གཅིག་གི་སྔ་ལ་ང་ཁོང་ང་ཀ་སོང་སྟེ་ཡོངས་པིན། ཁོང་དག་ས་ICU ནང་ང་འདུག། ལེ་ཀིན་དག་ས་ཨོག་སི་ཇན་ནི་ཀ་ཡོད་ལོ། དེ་ནས་ཌོག་ཊར་ལ་དྲིས་པ་སང་ཌོག་ཊར་ལོ་ཁོང་གི་ཀོན་ཌི་ཤན་མ་སི་ཊེ་བལ་ཡིན་ལོ་ལེ། དེ་ནས་དེ་སང་ཡང་མ་རིག་ཡང་ཨི་སྐོར་ལ་ཨིན་ཕོར་མེ་ཤན་དགོས་ན་ངས་ཨིན་ཕོར་མེ་ཤན་བོ་ཀ་ཟུག་གི་ཌོག་ཊར་གུན་ནས་དྲིས་ཏེ་སལ་ཏེ་ཡོད། དེ་བོ་ངས་ཌོག་ཊར་རིན་ཆེན་ཀ་བོ་ང་ཏང་མེ་ཌི་ཀལ་སུ་པར་ཨིན་ཊེན་ཌེན་ཊ་ཡིན་ལེ་ཡ་ལེ་ཁོང་ང་བཀལ་ཏེ་ཡོད། སུ་ཞིག་ག་ཡང་ཅི་ཟུང་དགོས་ཤེས་ཡོད་ན་ཁོང་ག་ནས་དྲིས་ན་འགྲིག་ལེ། ཐུགས་རྗེ་ཆེ།